བཱའི་བཱའི། གོ་འགྲོ་རེད། ཊེན་འགྲོ་ར། ཆོས་གྲུབ་ཀྱི་བི་ཌིའོ་ཀོལ་ལས་ལས་ད། ད་གས་དེ་ཆོས་གྲུབ་ད་ད། ཨ་ཆ། पसंद आया? ད་དེ་ཅ་ལག་ཡོད་ཁྱེར་དེ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་སྤྱི་ཟླ་དང་པོ་གི་ཏ་རིག་21་ང་ཚོ་དེ་མ་གཞིས་ཆགས་ཐོན་འགྲོ་ཡིན། དང་པོ་ངེད་ཀྱི་མི་ལ་ཚོ་ལས་ཀ་བྱེད་མཁན་ཚང་མ་དང་པོ་འགྲོ་རེད་པ། དེ་རིང་ཞོགས་པ་ཆུ་ཚོད་7་པ་རེད། དྲུག་ཕྱེད་ཀ་ལངས་བྱས་ནི་ངའི་སྐྱེ་དམན་གྱི་ཊེན་ནང་ལ་ཁ་ལག་སྐྱེལ། ཞོགས་ཇ་སྐྱེལ་ཚང་མ་བཟོས་ཏེ་ཞོགས་ཇ་བྱས་ཉིན་གུང་ཁ་ལག་ད་ང་ཚོ་ཁ་ལག་ད་ཊེན་ནང་ལ་ཞེ་ཟ་གི་མེད་རོ། ཊེན་གྱི་ཁ་ལག་དེ་ཨ་ནི་ནང་ལ་བཟོས་ཁྱེར་འགྲོ་བ་ར། ལོ་ལྟར་བཞིན་སྐྱེ་དམན་ཞོགས་སྔ་པོ་ལངས་བྱས་ཆུ་ཚོད་དྲུག་ཕྱེད་ལངས་བྱས་ཁ་ལག་ཚང་མ་བཟོས། ཨ་ནི་ཐབ་ཆས་དེ་ཚོ་བཀྲུས། ཨ་ནི་ད་གིན་ཕར་ཅ་ལག་བླུག་པར་འགྲོ་ཡིན་པ། དེ་ནི་ཕར་གོ་དམ་ཏིས་ཐག་རིང་པོ་ཡོད་པ། གོ་དམ་ཅ་ལག་བླུག། ཨ་ནི་ཚུར་སླེབས་ས་ཡིན་པ་འདུག་བྱས་ད་ལས་ཀ་ཁོ་རང་ཚར་བ་ཡིན། ཨ་འདུག་བྱས་ཏེ་ཐབ་ཆས་དེ་ཚོ་ཚང་མ་འོར་ཚར་རེད། ཐབ་ཚང་ཡོད་དེ་རེད། བཀྲུས་ནས་བཞག་ཡོད་ར། ཨ་འདུག་བྱས་ཏེ་རུམ་གཅིག་དེ་དང་དེའི་སྟོང་པ་སྟོང་རྐྱང་བཀྲུས་ནས་བཞག་ཡིན། རུམ་གཅིག་དེ་ཨ་ར་བྱས། ཨ་གསང་སྤྱོད་བྱས། ཨ་འདི། ད་ཁོ་རང་ཡང་གྲ་སྒྲིག་རེད་དེ། ཡང་འདི་ཤི་ད། ཨོ་ཊོ་སྒུག་བསྡད་ཡོད་རེད། འདི་ཟེར། ཊེན་འགྲོ་རེད་ལ་ད། གོ་འགྲོ་རེད། ཊེན་འགྲོ་རེད་འགྲོ། ཨོ་ཊོ་སླེབས་ས་བཞག་ད། ཅ་ལག་དེ་གཅིག་གཉིས་གསུམ། བེག་གསུམ། སུཊ་ཀེས་གཉིས། འདི་ཁ་ལག་རེད། ཁ་ལག་གཅིག་རེད། འདུག་བྱས་ཨ་ནི་ལས་ཀ་ཚར་བ་འགྲོ་རེད། ཞོགས་སྔ་པོ་ལངས་བྱས་ཚང་མ་མོ་རང་གི་ཁ་ལག་སྐྱེལ་ཟ་ཡ་ཚང་མ་བཟོས་ས་རེད། འགྲོ་ར་ཀོས་ཁྱི་འགྲོ་འགྲོ་འགྲོ། བུ་ཤི་ཅན། བུ་ཤི་ཀྲིན་ད། ཡ་ད་འགྲོ་རེད། སྒོ་ཕག་ཨ་མ་སྒོ་ཕག་ཕྱེ་དེ་རྒྱབ་འདམ་འདུག་ད། ཞུ། བཱའི་བཱའི་བཱའི། ད་བབ་མ་བབ་རི་རེད། འགྲོ། རི་ད། བཱའི་ལོ་ད་རབ་ཀི་བཱའི། བཱའི་ལོ་ད་རབ་ཀི་བཱའི། བཱའི་བཱའི། གོ་འགྲོ་རེད། ཊེན་འགྲོ་ར་ལེ་ད། ཅ་ལག་དག་དག་ཡ་འདུག་སེ་ཐོན་འོང་། ད་ང་ཚོ་ཆུ་ཚོད་11་ཆ་ཊེན་འགྲོ། དེ་ནི་པ་ཆུ་ཚོད་དགོང་མ་སྐར་མ་15་20་འགོར་གི། ཨ་རེ་གི་ཐང་ཆད། འགྲོ་ག་ཡ་चलो भाई। टेम्पो वाला है अपना। पीछे से है ना, हाँ? वो वाला स्टेशन पीछे तरफ से ले पीछे तरफ, हाँ, पीछे जो है ना, पुराना बाजार। प्लेटफार्म। हाँ, हाँ, ठीक है, वो इसी तरफ। चलो सर, चलने में सर। ཡ་འདུག་སེ་ཚར་སོང་། ད་དན་པ། ད་ཟླ་བ་བརྒྱད། ཟླ་བ་བརྒྱད་བྱས་སོང་། ཟླ་བ་བརྒྱད་བྱས་ར་ལེ། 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 ནང་ལོ་ཡ། ཁུ་ད་རབ་རྒྱས་ཁུ་ཐེག་ཆོག་ཁུ་དེ་རོ། དེ་བུ་ནང་ལ་ཨེ་ས་ཆུ་ཏི་རོ་ཧ་ས་ནི། ནང་དེ་རོ། གོང་སེ་རོ། ཟླ་བ་གཉིས་གོང་སེ་རོ། ལོ་ཚ་པོ་དེ་རོ། ད་ཟླ་བ་གཅིག་འགྲོ་ཚར་རོ། ཟླ་བ་གཅིག་ནང་དེ་རོ། ཟླ་བ་གཉིས་ཆགས་རོ། ཟླ་བ་གཅིག་འགྲོ་ཚར་ཡོད་རོ། ནང་དེ་ག་ནི་ཡིན་ཚེ་ཁ་ལ་ཅེ། དགོང་མོ་ཁ་སང་ཆུ་ཚོད་དེ་ཚེ་ཕ་ར་འགྲོ་ཚར་ཉི་མ་གཅིག་གོང་ཁོ་ལ་ཕར་འགྲོ་རོ། ད་ལོ་སར་དང་ཆུ་ཚོད་ཡོད་ས་དེ་ཚེ་ཞག་མ་ཆུ་ཟིན་རོ། གོང་ཚེ། ཡ་ད་དེ། ཁོ་ཕ་ལེཊ་ཆགས་ས་ཞེ་ཨ་ལེ། ག་རི་ནང་འགྲོ་ན་ལམ་སང་དེར་ཉོབ་ཏོ་ཆ་རུ་གོ། མོ་བལ་བི་གོ་མར་སྙིང་རྗེ། ཞི་མི་རྒྱག་ཡིན་ཧ་ཤི། आराम से, हाँ। རབ་རྒྱས་ཅོ་ཅོ་ཟ་འགྲོ་ར། རབ་རྒྱས་ཅོ་ཅོ་མིང་ག་རེ། ག་ལེ་ཐེག་ཆོག་ལེ་ད། ཅོ་ཅོ་མིང་ག་རེ། སྐད་ཆུང་འགྲོ་ཞིང་ཆེ་ཐེག་ཆོག་ལེ། ये स्टेशन दरबार। ये रहा स्टेशन 7 नंबर हुआ। एक बार रुको, कहाँ से निकलना है देखिए। ཡ། རབ་ཀེ། क्या नेपाल के पैसा वैल्यू नहीं है लेता। नेपाली रेसम के सर। ཨ་ལེ། ཊེན་བི་ཏག་ཏག་ལས་ཏེ། ཡ་དེ་རོགས་ཨ་ཅམ་ཡོད་རེད་དེ་རེད། ཐུག་དེ་ཨ་ཅམ་B5་རོ། AC་རེད། ཅ་ལག་མང་པོ་ར་ཁོ་ཚོ། མོ་ཊ་རེ་བེག་ལྔ་ལྔ་ཞིག་ཡིན་ད་རེད། ཅ་ལག་ཡོད་ཁྱེར་ཡོད་དེ། ཡིན་ནམ་གི་དེ་ཚོ། དེ་ཤོ་ཤོ། ཁྱོད་དེ་ཨ་བ་ལི་རེད། ཞེ་དྲག་སྒུག་གི་མ་སོང་འོ་དེ་རང་། ད་དེ་ནས་ཤར་རྒྱག་རེད་ང་ཚོ། དེ་ནས་ཤར་རྒྱག་ང་ཚོ་སང་ཉིན་གནངས་ཉིན་ཡང་ཞོགས་ཀས་ཏ་མིལ་ནཱ་ཌུ། ཏ་མིལ་གྱི་ད་ལྟ་ཨི་རོ་ས་ཆ་ཨི་རོ། ཤེ། ཁོ་ག་ད་བྱོས་ཤི། ཊེན་གཙང་མ་ད་ད་ད། ཨོ། སོ་སོ་སོ། འོ་ར་ཀ་ཏམ། མགྱོགས་པོ་འགྲོ་རབ་ཀེ་ཡ་ཙི། མགྱོགས་པོ་ཡ་ཙི། ཨུ་ཤ་ཧ། འདི་ད་ཚོ་གྱོན་ར་ཚོ། འདི་ན་ཡི་གེ་པུ་ར་གྱོན་ར། ནག་པོ་དེ་ར། གང་བཞག་ཤོག་གང་བཞག་ཤོག་ཚང་མ་ཚང་མ་དོ་ད་ད་ད། གོ་ཏེ་རེ་རབ་ཀེ་གོ་ཏེ་རེ། ཊེན། གོལ་འདྲེ་ལི། ནང་འདྲེ་རེ་ལ་ད། གོལ་འདྲེ། ནང་སུ་རེ། ནང་ལ་སུ་རེ། ཅོ་ཅོ་མེ་རེ། ཅོ་ཅོ་དྲན་པ་བརྗེད་རེ། ཅོ་ཅོ་མིང་ག་རེ། ཧ། པར་གི་ཤི། ཨ་ཅག་མིང་ཤི་མེ་རེ། ཨ་ཅག་མིང་ག་རེ། ཨ་ཅག་མིང་ག་རེ། ཤིང་གོར་གོ། པར་གི་ཤི། ཨ་ཅག་མིང་ག་རེ་གྱོ་ལ་ད། ཧ། ཐོ་ཁོ་ལ་མེ། ཨ་ཅག་འདི་ལ་མེ་ད། ཁྱོད་རང་ཨ་ཅག་མིང་ག་རེ། ཨ་ཅག་བསྟན་ཅི་མ་རེད། རབ་ཀེ་ཨ་ཅག་མིང་ག་རེ། ཅོ་ཅོ་མིང་ག་རེ། ད་ཁོ་ཅོ་ཅོ་མིང་བི་ཤིང་མི་དྲན་པ་བརྗེད་རེད་རབ་ཀེ། ཅོ་ཅོ་མིང་ལ་ད་ཅོ་ཐེག་ཅོ་ལ་ད། ཨ་ཅི། མིང་ག་རེ། ཨ་ཅི་མིང་ལབ་གྱོ། ཨ་ཅི་བསྟན་ཅོ། ད་དེ་ཁྲོམ་ས་ཁན་ཁྲོམ་ས་བར་དེ་འདི་ཅོ་ཡིན་ཤི། ང་ཚོ་ཊེན་ན་འཛུལ་ས་ཡིན་རོ། ང་ཚོ་སྐྱེ་དམན་བྱས། ཨ་ནི་ཐུབ་བསྟན། ཨ་ནི་ཨ་ཇོམ། ང་ཚོ་ཧྲོ་མོ་གི་བུ་མོ་དང་བུ་གཉིས་ཆ་ཆ་ལ་ཡོད་རོ། ང་ཚོ་ཊེན་ན་འཛུལ་ས་རེད་འདི་དོ། ཁོ་ཚོ་ཊེན་ན་འཛུལ་ཡ་འཛུལ་ས་སོང་། ཨ་ནི་ཊེན་སླེབས་ཚུན་ཆུ་ཆག་ལ་སོང་། ཊེན་འདི་ཡང་ཚོ་འདི་ནས་རང་འགོ་བཙུགས་དགོས་རེད། ཨ་ལི་པི། དྷན་བཱད་ཊུ་ཨ་ལི་པི་རོ། ཨ་ལི་པི་དེ་ལཱསི་ཊོབ་དེ་ང་ཚོ་ཀེ་ར་ལར་ཆགས་དགོས་རེད། ཊེན་འདི་ལཱསི་ཊོབ་རོ། སང་ཉིན་གནངས་ཉིན་གཞེས་ཉིན་ཡང་དགོང་དག་མཚན་སླེབས་དགོས་རེད། ཨ་ལི་པི་སྔོན་མ་ང་ལོ་གཉིས་སྔོན་ལ་ཨ་ལི་པི་ལུང་པར་འཁྱམ་ག་འགྲོ་ཡ་བྱུང་རོ། ཨ་ནི་ཁྱེད་རང་ཚོ་གལ་སྲིད་ངེད་ཀྱི་སབ་སི་ཀ་རའི་བར་སུ་ཡོད་ན་རོ། ཁྱེད་རང་ཚོ་ལྷོ་ཕྱོགས་ལ་འཁྱམ་ག་སླེབས་ན་རོ། ཨ་ལི་པི་ལུང་པ་དེ་ལ་འཁྱམ་ག་འགྲོ་ན་དཔེ་སྐྱིད་པོ་རེད་ས་ཆ། ཨ་ནི་ཚང་མ་མཚོ་ཡོད་འདི་རེད། ད་མཚོ་ནང་འགྲོ་ཡ་གྲུ་གཟིངས་དཔེ་སྙིང་རྗེ་མོ་རོ། གྲུ་གཟིངས་སྦུག་ཕྱིན་སྐོར་ཉི་མ་ཉིན་གང་གྲུ་གཟིངས་སྦུག་ཕྱིན་འགྲོ་ཡ། ང་ཚོ་སྔོན་མ་འགྲོ་ཡ་བྱུང་། ང་ཚོ་ཀེམ་གྱི་ཕོ་གསར་ཚང་མ་ཆ་ལ་འགྲོ་ཡ། ང་ཚོ་ཕོ་གསར་15་16་བྱོས་རོ། འོན་ཏེ་རེད། ཨ་ནི་ཊེན་འདི་དྷན་བཱད་ཊུ་ཨ་ལི་པི་རེད། ཤར་རྒྱག་ང་ཚོ་ཨ་ལི་པི་རུ་འགྲོ་རེད། ཨ་ནི། འདུག་སེ་ང་ཚོ་རོ། ད་དེ་རིང་འགྲོ་རོ། སང་ཉིན་གནངས་ཉིན་ཞོགས་ལི་རེད། གནངས་ཉིན་ཞོགས་ཚོད་དྲུག་ཆ་ལི་རེད། ཨ་ནི། དྲུག་ཆ་ལི་རེད། དྲུག་ཆ་ཨ་ནི། གཞིས་ཆགས་བར་དུ་ཆུ་ཚོད་2་ཆུ་ཚོད་3་འགྲོ་རེད། སྒོ་ནས་ཊེག་སི་བུལ་རོ། ཨ་ནི་སང་ཉིན་གནངས་ཉིན་ཞོགས་ཀྱི་ང་ཚོའི་ཕར་ལ་ང་ཚོ་གཞིས་ཆགས་རང་གི་ཊེག་སི་ང་ཚོ་ངོ་ཤེས་པ། ངེད་ཀྱི་ངོ་ཤེས་པ། ཨ་ནི་གྲོགས་པོ་ད་ལྟ་བཀྲ་ཤིས། ཁོ་རང་ལེན་ག་ལི་རོ། ང་ཚོ་གནངས་ཉིན་ཞོགས་ཚོད་དྲུག་ཆ་ལི་རེད། འོ་འདུག་སེ། ཨ་ནི་དྷན་བཱད་འདི་ད་ཟླ་བ་བཞི་ཅིག་དྷན་བཱད་ད་དེ་ཆུང་སྤྱི་ཟླ་10པ་11་12་དང་པོ་ལ་ཟླ་བ་བཞི་འགྲོ་རེད། ཟླ་བ་བཞི་ཡག་གི་འདི་དྷན་བཱད་ད་རང་། དྷན་བཱད་འདི་དངོས་གནས་བཀའ་དྲིན་ཆེན་པོ་ཡིན། ད་ལོ་25་30་ཚོང་རྒྱག་ཡིན་པ། ང་རང་རང་ཚོང་རྒྱག་ བྱས་ཨ་ནི་ག་རེ་ཆགས་པ་དེ་ད་ང་རང་ག་འདྲས་ཡོད་དེ་རོ་ཚང་མ་ད་ནི་ཚོང་དེའི་བཀའ་དྲིན་གྱིས་ད་ང་རང་ད་ལྟ་ཧྲ་ཏག་ཏག་བྱས་ཚང་མ་ཚོང་གི་བཀའ་དྲིན་ཡིན་རོ། ཨ་ནི་བཀའ་དྲིན་ཆེན་པོ་རེད། དེ་བྱས་རེད། དྷན་བཱད་ལུང་པ་ད་ཡུལ་མི་ཚང་མ་ཡི་ཕངས་སེམས་ཡག་པོ་ད་སྔོན་མ་དུས་ཚོད་གཅིག་ལ་དྷན་བཱད་ཀྱི་སྔོན་མ་བི་ཧར་གྱི་མངའ་སྡེ་བི་ཧར་གྱི་མངའ་འོག་ཡིན་དུས་རོ། ཏིས་འདི་སྐབས་སུ་ཏིས་སྡུག་ཅག་འགྲོ་ཡོད་ད་མི་རོ། ད་ཕྱིས་སུ་ཡར་རྒྱས་འགྲོ་ས་རེད་ད། ཇར་ཁན་ཆགས་ས་རོ། ཇར་ཁན་ཆགས་དུས་ད་མི་ཚང་མ་ཡག་པོ་འགྲོ་ཡོད་ད། ཕྱིས་སུ་མི་སྡུག་ཅག་མཐོང་ཡ་མེད་ཞེ་ན། སྔོན་མ་ལོ་15་20་སྔོན་ལ་མི་དཔེ་སྡུག་ཅག་ཡོད་ད་དེར། ཁུ་མ་ཡི་ཧང་སང་མང་པོ་ཡོད་རེད། ཨ་ནི་ཅ་ལག་མི་ད། ང་ཚོས་དེ་ཅ་ལག་ཨ་འདི་ཁོ་ར་ཁྱེར་ནས་པེ་ཤ་མ་སྤྲད་ནས་ཡོད་འགྲོ་མྱོང་ང་ཚོ་འདི། དུས་ཚོད་གཅིག་ལ་ད་ཕྱིས་སུ་མི་དཔེ་ཡག་པོ་ཡོད་ད་དོ་རོ། དེ་བ་ར་དྷན་བཱད་འདི་དངོས་གནས་བཀའ་དྲིན་ཆེན་པོ་ཡིན་ལེ་ཡིན། ཐུགས་རྗེ་ཆེ་ལེ་ད་དྷན་བཱད་སྐོར་ལུང་པ་ཁོ་ར། ཡ་ཡ་ཐུགས་རྗེ་ཆེ། ང་ག་ལེ་དུས་ཚོད་ཡིན་ད་ཚོད་11་ཆགས་ཁྲིན་འགྲོ་རོགས་རེད། དྷན་བཱད་ཁྲོམ་ས་ང་ཚོ་མར་ཀེཊ་ད་ལྟ་འདི་ཡོད་ར། མར་ཀེཊ་ད་རིང་སང་པའི་ལཱསི་ཌེ་རེད། ཨ་ནི་ང་ད་ནི་ཏིས་སྔོན་ལ་འགྲོ་ཡ་དེ་ཡིན་ད་ཅ་ལག་ཡོད་རེད་ད་ཡོད། ངའི་ཨ་མ་ད་ལྟ་སྤྱི་ཟླ་2་པ་ཏ་རིག་2་ལ་ཞེ་དགུ་ཆགས་ཀྱི་འདུག་ཨ་མ་གྲོངས་ཕྱིན་རོ། ཨ་ནི་ཁེ་ན་ཌ་ལ་ངའི་ཕ་མ་བུ་མོ་ཚོ་ཞེ་དགུ་བཏང་གི་ཡོད་རོ། ད་ལྟ་ཨ་མ་གི་ད་ཞེ་དགུ་དེ་ང་ཚོ་ཡག་ལ་ད་ལྟ་ངའི་སྤུན་ཀྱག་བུ་མོ་དང་ཅོ་ཅོ་ཁོ་ཚོ་ཡ་ཁེ་ན་ཌ་ལ་བཏང་གི་ཡོད་རོ། ཡིན་ནའི་ང་རང་ད་ཨ་མ་ཆེད་དུ་ཞེ་དྲག་བྱས་མ་རོ་འདུག་རོ། ཨ་ནི་ཞེ་དགུ་དེ་ད་ང་གཞིས་ཆགས་ལ་ང་རང་ཅིག་ཞེ་དགུ་དེ་ཡག་པོ་ཞིག་ང་གཞིས་ཆགས་ལ་བཏང་དགོས་བསམ་སོང་། ཨ་དེ་ཕྱིན་གཞིས་ཆགས་ལ་དེ་ཕྱིན་ད་ལན་ཁྲོམ་ཏིས་ལྔ་དུས་བྱས་འགྲོ་གི་ཡོད་རོ། ཨ་ནི་སྤྱི་ཟླ་2་པ་ཏ་རིག་2་ལ་ཞེ་དགུ་ཆགས་ཀྱི་འདུག་ཨ་དུས་ཆེན་མ་ཐོན་འགྲོ་གི་ཡོད། ཡ་ཡ་ད་ཊེན་འགྲོ་རེ་འགྲོ་ཡོད་ས། ད་ཟེར་ནི་གྲོ་ཏོག་སེ། ག་རེ། མ་རེད་ཚེ། བི་རི་ཡ་ནི། ཡ་བི་རི་ཡ་ནི་བྱེད། ཡ་ཡ་གྲངས་འཛིན་ཐུབ། དགོང་དག་བར་དུ་རོ། ད་གི་རོ། སང་ཉིན་ལོག་ཡོད་རེད། པུ་རི་ཡོད་རེད་ག་རེ། སང་ཉིན་དེ་པུ་རི་དང་། པུ་རི་ཤ་ཡོད་རེད་ཤ་སྐམ་པོ། རེད་སེ། ཨ་ནི་ཊེན་ཚང་མ་ཡག་པོ་འདུག་ཡ་དེ་རེད། ད་རོགས་པ་གཉིས་བསྡད་འདུག་ཅེ་ནའི་བར་དུ་འགྲོ་ཡ་ཞིག་སྒང་ལ་བསྡད་ཀྱི་ལ་ས་གཉིས་ཆ། ང་ཚོ་དེ་ལྷོད་ལྷོད་ཕྱིན་བསྡད་རང་སང་ཚོ་མི་ཤེས། ཨོ་ལགས་ལགས། ཡ་འདུག་སེ་ཁ་ལག་ཟ་ས་ཡིན་པ། ཁ་ལག་སྔ་པོ་ཟས་ཡིན། གྲོད་ཁོག་ཡོད་དོ་ཞོགས་ཇ་ཡག་པོ་ཟས་རང་མ་ཟ་ཡིན། འདུག་སེ་ད་ཊེན་འགྲོ་རེ་འགྲོ་འདུག་རབ་རྒྱན་ངེད་ཚ་དེ་དེ་མ་བའི་ལ་རང་ལུག་འདུག་ཡ་ཡ་ཊེན་འགྲོ་རུ་ད། ཡ་འདུག་སེ་ཊེན་འགྲོ་འགོ་ཚུགས་སོང་འདུག་སེ། དེ་ད་ཀོ་ལོ་རི། ཀོ་ལ་དེ་ནི་ཀུ་ཀོ་ར་ཀོ་ལ་དེ་ནི་ད་ཡ་རྒྱལ་ཡོངས་ཀོ་ར་ཀོ་ལ། མིག་ནང་ལ་ཐལ་ལ་ཟིག་འདི་ད། ཡ་ཡ་ད་དུས་མ་འགྲོ། ཆོས་གྲུབ་ཀྱི་བི་ཌིའོ་ཀོལ་ལས་ལས་ད། ད་གས་དེ་ཆོས་གྲུབ་ད་ད། ཆོས་གྲུབ་ལ་ད། ཆོས་གྲུབ་ལ། དེ་དེ་དེ་ཆོས་གྲུབ་དེ་བི་ཌིའོ་ཀོལ་དེ་ད། བའི་ལ་ཆོས་གྲུབ། ཆོས་གྲུབ་ལ་ད་རབ་རྒྱས། རབ་རྒྱས་ཆོས་གྲུབ་ལ་ད། ཆོས་གྲུབ་ལ་ད། ཁོ་རང་གེམ་ལ། ཁོ་རང་བི་ཟི་ཤི། ཆོས་གྲུབ། बोलो ཆོས་གྲུབ། ठीक है ना? कल पहुंचा, अभी फोन आ रहा है। हाँ। अभी क्या कर रहा है अभी? मम्मी कहाँ? यहाँ बैठा हुआ है, चलो यार। कौन? अरे, बहुत है तो, कौन कौन है? हाँ, ये कौन है, छोटू? नमस्ते, ठीक है? ठीक है ना? अरे, वकील है, वकील है। छोटू कैसा, छोटू कैसा आया? मोटा हो गया? छोटे, दे, छोटू बहुत स्मार्ट हो गया ना? पापा से पूछ रहा है, तुमसे नहीं पूछ रहा। तुम्हारा पापा से पूछ रहा है वे। तुमको नहीं। ठीक है, लो। बढ़िया है ना छोटू? हाँ। ཨ་མ་དེ་རྒྱབ་ཡིན་ཟེར། छोटू। अभी हम लोग ट्रेन में जा रहा है, ट्रेन में। कल परसों पहुंचेगा। ནང་མི་པུ་ར་དུ། आज कल परसों आएगा, परसों। तो मम्मी का साड़ी पसंद है बोला। साड़ी, साड़ी नहीं देखना चाहिए। देखेगा तब ना। नहीं दिखाया अभी घर में। अरे, खुद दो, खुद गाँव देर से। कब आया? अभी घर में? अभी आया? हाँ? नहीं, नहीं, अभी नहीं, वो शाम। मम्मी नहीं दिखाया। दिखाएंगे। हाँ? अच्छा, नहीं दिखाया अभी। दिखाओ ना, अभी दिखाओ। दिखा रहे हैं। हाँ? हाँ? दिखाओ, दिखाओ। फोटो। मम्मी, हाँ। कहाँ मम्मी, मम्मी नहीं देख रहा है, साथ में वीडियो में देख लेना। हाँ, यही है मम्मी, छोटू मम्मी। कैसे है? बढ़िया है। कैसा लगा? अच्छा लगा? हाँ, अच्छा। पसंद आया? अच्छा। पसंद आया? अच्छा। ठीक है। ठीक है, अभी दिखाओ छोटू कहाँ। हाँ छोटू। और आगे में है। फिर वीर कहाँ, वीर? डीजे वीर वो कहाँ है वीर? आ गया। अरे, व्हाइट जैकेट पहन के, बाप रे। हाँ, व्हाइट वही लाया, वही वाला है। वही वाला, बढ़िया लग रहा है। तो ठीक है ना? ཤེས་རབ་རྒྱས་དེ། ཡ་འདུག་སེ་རང་ཅི་ལས་སོང་། རང་ཅི་ལས་སོང་། མི་ཤོར་སོང་ད་ད། ཇུས་ཅིག་གཏོང་བ་ལེན་དང་། རབ་རྒྱས་ཉན་དེ་ཤི་ས་ད་ངན། ཉི་ཤུ་ཐུག་དེ་ཉི་ཤུར་ཤ། ང་ཡི་ཉི་ཤུར་ཟེར་དེ་ཚོད་ཅིག་ས་ཨ་མོ། ཡ་ཅི་ལང་ཆ་བུ་ཅི་ཅི་གཏོང་ད། གང་རོགས་པ་ཡིན་དེ་ཨ་ཛར་བོ་དུལ་ཨ་ཛར་ཁྱེ་ཟེར་ར་ནང་མ་པུར་ཚི་བུ་ཤི་ཡིན་པེ་ཀལ། རྒྱ་ཆ་ཚོང་ཡིན་ལེ། ཆ་ཡི་ཆ་ཡི་ལེ་རོ། འདི་མ་འདྲ་ཞིག་གི་སེམས་ནང་ནི། ཨ་མ་གཅིག་པོ་དང་འགྲོ་སོང་། ཨ་མ་གཅིག་པོ་དང་འགྲོ་སོང་ནི། ཨ་མ་མོ། གཅིག་པོ་དང་འགྲོ་སོང་པ་ལེ། གཅིག་པོ་དང་འགྲོ་སོང་། ལེས་ལེས་ཨ་མ་ལེས་ཏེ། ཏག་ཏག་གཉིས་ཚེ་སྐོར་འཇུ། ལེས་ཨ་མ་ལེ་གཅིག་པོ་དང་འགྲིག་གཅིག་པོ་དང་ལིག་འདོད་ལེ་པ་ལ། ཕོན་དེ་དེ་གཏོང་རྒྱུ་ཞིག་ཡོད་རེད། ཨེ་ཆབ་ཡོད་རེད། ཤི་ཕོ། ཨ་མ་ལེས། ཕོ་འདོད་མི་གི། ཕོ་དེ། ཨ་མ་ཚོ་ཕོ་ནས་ནི་འགྲིག་བར་དུ། ཨ་མ་ལེས་ཨ་མ་ལེས་ཨ་མ་ལེས། ཕོ་ནས་ནི་འགྲིག་བར་མིན། ཨ་མ་གོ་མར་ཐ། ཡ་ལངས་སེ། ལངས་ཚ་ཨ་མ་ལ་ཉོར་སེ་དེ་ཨ་མ་ལ་སྐད་རྒྱབ་སོ་ཕོན་འདྲ་ལ་འཇམ་ཆོད་དེ། ཕོན་འདྲ་ས་ཨ་མ་ཕོན་ཆོད་མཁན། ཨ་པབ་ཀ་ཡང་ཚོ་ཁ་ཆེ། ཡ་ཡ་ཆ་བུ་ཆོ། དུ་ཟེར། 36 काटे, 30 काटे। 36 काटे। मशीन आज मैं सब लूज थे। ཆ་བོད་ཇ་ཞིག་གཏོང་། ད་ག་ལ་ཟ་ཡ་རེད་ཡང་གོ་ནི། ང་གི་ར་བི་རི་ནི་པི་ལེཊ་གསུམ་ཟ་ཡིན། ང་ད་ལིང་གསུམ་ཟ་ཡིན། གྲོ་ལྟོགས་ས། ཨ་ར་ཀེ། ཨི་སི་འདི་སྐྱེས་པ་འདི་བ་ཆེར་ཆེར། ཨའི། དེ་འདི་ཡིན་ས་ར་འོ་འདི་ཡིན་ས་ལབ་ས་འདི་ཞིག་ད་ཉག་འོ་དེ་ཆུ་ཆགས་སོང་། བྷེག་ཕ་སི་ཊི་ད། བྷེག་ཕ་སི་ཊི་ཟ་དགོས་རེད། བྷེག་ཕ་སི་ཊི་ཟ་ད་ར་ཨ་མ་ཤུགས་ཆེ་ལ་རབ་རྒྱས་ད་ད། རབ་རྒྱས་བོ་ཌི་ཡེ་ཆེ་མི་ཆེ་བོ་ཌི་བསྟན་ད་ག་རབ་རྒྱས། ད་ག་བྷེག་ཕ་སི་ཊི་ཟ་ར་བོ་ཌི་བསྟན་གོ། བྷྲེཌ་ཨམ་ལེཊ། ཡ་དང་པོ་གཉིས་སྐྱིད་པོ་ཁུག་སོང་། བྷྲེཌ་ཨམ་ལེཊ། རབ་རྒྱས་བྷྲེཌ་ཨམ་ལེཊ་སྤྲད། ང་རང་ཚོ་ཁ་ལག་ནང་ཁྱེར་ཡོད། བི་ཤ་ཁ་པ་ཊ་ནམ་ལེ། ཨེ་དེ་རེད་ཡོད་ད་པ་ལ། ག་རེ་ག་རེ། ག་རེ་ཟེར་ཡོད། ག་རེ། ང་ཡག་པོ་མི་འདུག་ག་ལ། བི་ཌིའོ་རྒྱན་དང་ཁོ་སྐད་ཆ་ཤེས་གི་མ་རེད། ག་རེ་ག་རེ་ཟེར་ཡོད་ལེ་ལེ་ད། དེ་གྲོང་དང་མ་རེད་ག་འདི་ག་རེ། ག་རེ་ཟེར་ཡོད། ཁ་ལ་ད་སྐད་ཆ་ཤེས་ར། ཡག་པོ་ཞིག་ལ་ད། ཤེས་གི་མ་རེད་ད། ཐང་ཅིག་ཟ་བ། ཨ་རིམ་གཉིས་ཤོར་ཏེ་ཤི་ཏེ། ཨེ་རབ་རྒྱས་ག་ཅི་ཡོད། ཨེམ་ཙི་ཡོད། ཁོ་རོ་འོ་ར་ཤི་རབ་རྒྱས་ཟུམ་ཟེར་བ་གེམ་ཟེར་བ་ཤི་ཏེ། འདི་རབ་རྒྱས་དེ་ད་པལ་ཏེ་ད། ག་ཅི་རེད་གི། ཁོ་ཟུམ་ཟེར་བ་ཤི་རབ་རྒྱས། खेलेगा मेरे साथ free fire. ལབ་ར་བུ་ཡིན་ཧོ་གེམ་ཟེར་འདི། ཆུ་ཚོད་11་ཕྱེད་ཀ། རའིཊ་ཊའིམ་ལ་ཅེན་ནའི་སླེབས་སོང་། ཨ་ནི་སང་ཉིན་ཆུ་ཚོད་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་ལ་ཨི་རོཌ་སླེབས་རེད་རོ། ཨ་ནི་ཨི་རོཌ་ལ་ངའི་གྲོགས་པོ་བཀྲ་ཤིས་ལེན་ག་སླེབས་ཡོད་རེད་བར་རོ། འདུག་བྱས་ད་དེ་རིང་ད་ང་ཡོད་ཆེ་ཊེན་ཡག་ས་ཡོད་ཆུང་ཆུང་འདུག་ཨ་ཡ། གཟུགས་པོ་རིང་པོ་རོ། ཨ་ནི་སྐེད་པ་ནད་པ་རུ་ཆེ་ད་ཞིག་འགྲོ་ཡོད་ཀྱི། འདུག་བྱས་ད་ད་ལྟ་ཊེན་ཡོད་འགོ་བཙུགས་ན་ཨ་ནི་ཡར་ནས་ཡིན་རོ། ཨ་ནི་སང་ཉིན་ཞོགས་ཀས་མཇལ་ཡོང་ཚང་མ་རོ། བཀྲ་ཤིས་ཐུགས་ཁུར་རེད། ལགས་སོ།